རླངས་འཁོར་གཏོང་བ་དང་ཁ་ལག་ཟ་བ། གཉིད་ཉལ་བའི་སྐབས་པགས་པར་ཟ་འཕྲུག་ལངས་ཚེ་གཡུས་ཧྥང་པགས་པ་གཙང་སེལ་ཁང་དུ་ཕེབས་དང་། གཡུས་ཧྥང་པགས་པ་གཙང་སེལ་ཁང་གིས་རིན་པ་མེད་པར་ཉམས་ལེན་དང་ཚོད་ལྟ་གནང་ཆོག་གླང་ཤུ་ཐོན་པ་དང་རྐང་ལག་ཟ་འཕྲུག་ལངས་པ། པགས་པའི་གཉན་ཚད་དང་རློན་འབྲུམ་པགས་པ་བུད་ནས་སེར་ཁ་གས་པ་སོགས་ཀྱི་པགས་པའི་གནད་དོན་ཡོད་ཚེ། གཡུས་ཧྥང་པགས་པ་གཙང་སེལ་ཁང་དུ་ཕེབས་ནས་རིན་མེད་ངང་ཉམས་ལེན་དང་ཚོད་ལྟ་གནང་ཆོག་གཡུས་ཧྥང་པགས་པ་གཙང་སེལ་ཁང་གི་ཆེད་ལས་མི་སྣའི་མཛུབ་སྟོན་འོག་པགས་ནད་བཅོས་ཐབས་དང་པགས་པ་གཙང་སེལ་བྱེད་ཀྱི་ཡོད་པས་སྐུ་ཉིད་ཕེབས་པར་དགའ་བསུ་ཞུ། ད་ལྟ་ཁ་པར་བརྒྱབ་ནས་བྱས་ཚེ་གཡུས་ཧྥང་པགས་པ་གཙང་སེལ་ཁང་གི་ཆེད་ལས་མི་སྣས་ཁྱེད་ཀྱི་པགས་པར་བདག་སྐྱོང་བྱེད་པའི་གཟིགས་སྐྱོང་ལོངས་སྤྱོད་བྱས་ཆོག་ལ། རིན་མེད་ངང་ཉམས་ལེན་དང་ཚོད་ལྟ་གནང་ཆོག་པགས་པའི་གཉན་ཚད་དང་རློན་འབྲུམ་པགས་པ་བུད་ནས་སེར་ཁ་གས་པ་སོགས་ཀྱི་པགས་པའི་གནད་དོན་ཡོད་ཚེ། གཡུས་ཧྥང་པགས་པ་གཙང་སེལ་ཁང་དུ་ཕེབས་ནས་རིན་མེད་ངང་ཉམས་ལེན་དང་ཚོད་ལྟ་གནང་ཆོག་ས་གནས་ལྷ་ས་གྲོང་ཁྱེར་ཉང་བྲན་ལྷོ་ལམ་སྒོ་རྟགས་ཨང་13། བློ་འདྲིའི་ཁ་པར་ཀླད་ཀོར་891་6135་118།